ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་མི་འབོར་ཞིབ་བཤེར་གྱི་ལས་གཞི་ཞིག་སྤེལ་བསྡད་ཡོད་རེད། དེ་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། གང་ཟེར་ན་གཞི་རྩའི་བཙན་བྱོལ་ནང་ལ་མི་འབུམ་གཅིག་དང་ཕྱེད་ཀ་ཡོད་རེད་ཞེས་དེ་ང་ཚོ་ཞུས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་བལ་འབྲུག་གསུམ་ལ་ག་ཚོད་ཡོད་རེད། དེའི་གྲངས་ཀ་དེ་ཧ་ལམ་ང་ཚོས་ཡག་པོ་ཞིག་ད་ཐོབ་ཚར་སོང་། ད་ཕྱི་རྒྱལ་ཁག་ལ་བོད་མི་ག་ཚོད་ཡོད་རེད། དེ་གྲངས་ཀ་དེ་རག་དགོས་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ནང་ནས་ད་ཕ་གིའི་ཕྱི་རྒྱལ་ཕེབས་མཁན་རྒན་པ་ཚོ་ནང་ལ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད། གཞོན་སྐྱེས་ཚོ་སློབ་སྦྱོང་ག་རེ་ག་རེ་གནང་གི་ཡོད་རེད། ཨ་ནི་ཡང་ཕྱག་ལས་གནང་མཁན་དེ་འདྲ་ཡོད་པ་ནི་ག་རེ་ག་རེ་གནང་གི་ཡོད་རེད། དེ་གས་ང་ཚོའི་བྱུང་བ་ཡིན་པ་ཡིན་ན། ད་ཕྱི་རྒྱལ་ལ་ཡོད་མཁན་བོད་མི་ཚོ་གི་ཕྱག་ལས་གནང་ཡག་གི་ཁ་ཕྱོགས་དེ་བྱས། གཞོན་སྐྱེས་ནང་ལ་ཕྱག་ལས་གནང་མཁན་དང་སློབ་སྦྱོང་བྱེད་ཡག་གི་ཁ་ཕྱོགས་འདི་གས་ཅིག་གྲངས་ཀ་འདི་གས་ཚང་མ་ང་ཚོས་ཅིག་སྡོམ་ཅིག་རྒྱག་ཐུབ་པ་ཡིན་ན། མ་འོངས་པ་ཕྱི་རྒྱལ་ལ་ཡོད་མཁན་བོད་མི་ཚོ་ལ་ཡིན་ན་ཏན་ཏན་ཕན་གྱི་རེད། ཨོ་ང་ཚོ་ནང་ལ་ནི་སློབ་སྦྱོང་དང་ཕྱག་ལས་གནང་མཁན་དེ་འདྲ་དེ་འདྲ་དེ་འདྲ་རེད་འདུག་བ་ཟེར་བྱས། བོད་མི་སྒྲིག་འཛུགས་ལ་མ་འོངས་པ་སྲིད་བྱུས་དང་འཆར་གཞི་དེ་འདྲ་བཏིང་བའི་སྐབས་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་ས་རེད། འདི་སོང་ཙང་ཚང་མས་ཀྱི་འདི་ཐོག་ལ་ནི་ཆ་ཤས་ལེན་རོགས་གནང་ཞེས་བྱས་འབོད་སྐུལ་ནན་ཏན་ཞུ་ཡས་གཙོ་བོ་འདི་ཡིན། ཕོམ་ཤོག་རྒྱང་བའི་སྐབས་ལ་གནས་ཚུལ་རྒྱང་ཡ་མང་དྲགས་ཤག་ཞེས་བྱས་ཡང་སོ་སོ་སོ་ག་ཚོད་ཐེ་ཚོམ་སྐྱེས་པ་དེ་འདྲ་བྱུང་བ་ཡིན་ཐུགས་ཁག་རྩ་ནས་ཡོད་མ་རེད། ཨ་ནི་གནས་ཚུལ་རྒྱང་མ་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་བཞག་བཞག་ནས་འགྲིག་གི་རེད། ད་རྒྱང་དགོས་གཙོ་བོ་དེ་ག་རེ་ཟེར་ན། ནང་མི་མི་འབོར་ག་ཚོད་ཡོད། ཕྱག་ལས་ག་རེ་གནང་གི་ཡོད། གཞོན་སྐྱེས་ནང་ལ་སློབ་སྦྱོང་ག་རེ་གནང་གི་ཡོད་རེད། ཕྱག་ལས་ག་རེ་གནང་གི་ཡོད་རེད། ད་འདི་ངེས་པར་དུ་ཨ་ནི་གནས་ཚུལ་ཡོད་པ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གཙོ་བོ་འདི་ཡིན། འདི་བྱས་པ་ཡིན་ན་ང་ཚོ་ཏན་ཏན་རང་ཨ་ནི་མི་འབོར་ག་ཚོད་ཡོད་པ་འདི་གི་གནས་སྟངས་གནས་ལུགས་སྤྱི་ཡོངས་ཐོག་ནས་ང་ཚོ་བོད་མི་སྒྲིག་འཛུགས་རེད། མི་མང་སྤྱི་ཡོངས་ལ་ཐུགས་ཕན་གསོས་པ་ཡོང་ས་རེད་ཞེས་ཞུ་ཡ། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་སྔོན་དུ་ཨ་ནི་ད་སྐུ་ངོ་སྲིད་སྐྱོང་མཆོག་གིས་ཕྱག་བྲིས་ཅིག་གནང་ཡོད་རེད། ད་རེས་གསུང་འཕྲིན་ཅིག་གནང་ཡོད་རེད་ལ། ཨ་ནི་2018ཀྱི་ཕྱི་སྡོད་བོད་མིའི་མི་འབོར་ཞིབ་བཤེར་འདི་བྱས་པ་ད་ཐོག་མ་གས་མ་རེད། ང་ཚོ་འདི་དེ་སྔ་གཉིས་བྱས་ཟིན་པ་རེད། ཨ་ནི་ད་རེས་འདི་ལྷག་པར་དུ་ད་བྱས་པའི་ནང་ལ་ཐེངས་གསུམ་པ་འདི་གྲ་རྒྱས་ཤོས་ཅིག་རེད། ཨ་ནི་གྲ་རྒྱས་ཤོས་འདི་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་ར་བ་འདི་ལྔ་དང་50ཚོགས་འདུ་རིམ་པའི་ནང་ལོགས་ལ་ཡ་ཕྱི་རྒྱལ་གནས་བཞུགས་བོད་མི་ཚོས་ཀྱི་ཨ་ནི་ད་གནས་སྟངས་མང་པོ་ཅིག་ཐོག་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་བཏང་དགོས་ཀྱི་འདུག་ཟེར་བྱས་བྱས་ཨ་ནི་གནས་ཚུལ་མང་པོ་ཅིག་དེ་འབྱོར་དང་འབྱོར་བཞིན་པ་རེད། ཨ་ནི་ད་ཕྱི་ལོགས་ལ་ཡ་ད་གང་ལྟར་བཙན་བྱོལ་བོད་མི་མང་པོ་ཅིག་ཕྱི་ལོགས་ལ་ད་50ལྷག་བརྒྱ་ཆ་50ལྷག་ཕྱི་ལོགས་ལ་ཕྱིན་པ་ཡིན་ན། ཨ་ནི་ད་ཕྱི་སྡོད་བོད་མི་ཚོ་གི་གནས་སྟངས་ཐོག་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། གཟིགས་སྐྱོང་ལྟ་རྟོག་ད་ག་ནང་བཞིན་ལྷག་པར་དུ་ང་ཚོ་རུག་རུག་བྱས་བྱས་ད་ཐུན་མོང་གི་ཨ་ནི་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་ད་ཕྱག་ལས་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། ད་ཕྱག་ལས་མང་པོ་གནང་དགོས་ཀྱི་ཡོད་པ་ཅིག་ལ་ཡ་ད་འཆར་འགོད་ལྟ་བུ་ཆ་བཞག་པ་ཡིན་ན་ད་གནས་ཚུལ་མང་པོ་ཅིག་ཞིབ་ཕྲ་དགོས་ཀྱི་ཡོད་རེད། ཞིབ་ཕྲ་འདི་ཨ་ནི་ད་རེས་འདི་མི་འབོར་ཞིབ་བཤེར་འདི་གི་ནང་ལོགས་ནས་སྤྱིར་བཏང་རྒྱ་གར་དུ་བརྩིས་ན་གནས་ཚུལ་ཉུང་ཉུང་ཡིན་ཏེ། ཨ་ནི་གང་མང་མང་བྱས་ད་གནས་ཚུལ་སྒྲུབ་ཡག་གི་ག་རེ་ཟེར་དགོས་རེད། དམིགས་ཡུལ་བྱས་དེ་འདྲ་ཟིན་ཡོད་ཞེས་ཞུ་ཡ་ཡིན། ད་ཐོག་མར་འདི་ལ་ཡ་ད་ད་རེས་འདི་གི་དགོས་དོན་གཙོ་བོ་འདྲ་བོ་དེ། ད་གལ་སྲིད་ད་ཕྱི་སྡོད་བོད་མི་མང་པོ་དེ་ད་དེ་འདྲས་བྱས་བྱས་ད་མང་རུ་ཕྱིན་པ་ཡིན་ན། ཨ་ནི་ང་ཚོས་ད་ཕ་གི་ལ་ཡ་སྒྲིག་འཛུགས་ངོས་ནས་ཕྱག་ལས་ག་རེ་གནང་དགོས་ཀྱི་རེད་ཟེར་དུས། གནས་ཚུལ་མང་པོ་ཞིག་ད་གནས་ཚུལ་དེ་ཡང་གཞི་རིམ་མིའི་གི་ད་ཁྱིམ་ཚང་གཅིག་གི་གྲངས་འབོར་གཅིག་པུ་ཙམ་མ་ཡིན་པ། སྤྱི་ཚོགས། དཔལ་འབྱོར། ད་ག་ནང་བཞིན་འཕྲོད་བསྟེན་གྱི་གནས་སྟངས་མང་པོ་ཅིག་མ་ཤེས་པ་ཡིན་ན། ཨ་ནི་ང་ཚོ་ཕ་གི་ལ་ཡ་ལས་གཞི་དང་ལས་འཆར་བཟོ་ཡ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་དུས། གནས་ཚུལ་འདི་ཞིབ་ཕྲ་ཅིག་ད་རེས་འདི་ནས་བསྡུ་ཡ་གི་འབད་བརྩོན་ཞུས་ཡོད་རེད། འདིའི་དགོས་དོན་གཙོ་བོ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཕ་གི་ལ་ཡ་ལས་གཞི་སྤེལ་ཡ་ཅིག་དང་། ཨ་ནི་ད་ག་ནང་བཞིན་འདིའི་གི་ལས་གཞི་འདི་རྒྱ་གར་བཙན་བྱོལ་རྒྱ་བལ་འབྲུག་གསུམ་ལ་ཡ་གནང་བའི་ལས་གཞི་འདི་ཆ་ཚང་ཕ་གི་ལ་ཡ་ཨ་ནི་མཐུད་ཁ་རྒྱག་ཐུབ་ཡ་གི་བྱས་བྱས། ཨ་ནི་ཐུན་མོང་གི་ང་ཚོས་ད་བོད་མི་ཉུང་ཉུང་འདི་ཕྱི་ལོགས་ལ་ཡོང་ཡ་དེ་གི་དམིགས་ཡུལ་མ་བརླག་པ། ཁ་ཐོར་མ་འགྲོ་བ། ཨ་ནི་ད་ག་ནང་བཞིན་ངོ་བོ་འདི་ག་ལ་ག་ཚང་སྲུང་སྐྱོབ་བྱེད་ཐུབ་ཡ་གི་དམིགས་ཡུལ་དེ་འདྲ་ཅིག་ཟིན་ཡོད་རེད་ཅེས་ཞུ་ཡ་ཡིན། ད་གཉིས་པ་དེ་ད་ལྟ་མི་འབོར་ཞིབ་བཤེར་གནང་བའི་སྐབས་ལ་ཡ། གཙོ་བོ་བསམ་བློ་བཏང་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། དང་པོ་དེ་འདི་ནང་ལ་ཡ་མི་གང་མང་མང་ཅིག་གྲངས་ཀ་གང་མང་མང་ཅིག་འཛུལ་དགོས་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཤག་རྒྱ་གར་ལ་ཡིན་ན་བརྒྱ་ཆ་95ཅིག་འཛུལ་མ་ཐུབ་པ་ཡིན་ན་མི་འབོར་ཞིབ་བཤེར་ཅིག་གི་ཆ་ལག་ཚང་གི་ཡོད་མ་རེད། གྲུབ་ཆ་དེ་ཡོང་གི་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ལ་ཡ་བཞུགས་མཁན་གྱི་ད་རེས་མི་འབོར་ཞིབ་བཤེར་གྱི་གྲངས་འབོར་འདི་ཡ་བརྒྱ་ཆ་75ཙམ་ང་ཚོ་འདི་ནང་འཛུལ་མ་ཐུབ་པ་ཡིན་ན། ཨ་ནི་མི་འབོར་ཞིབ་བཤེར་ཟེར་མཁན་འདི་འདྲས་ཅིག་བྱས་མ་བྱས་ཀྱི། ཨ་ནི་འདིའི་གི་གནས་ཚུལ་འདི་ཁུངས་སྣེ་མེད་པ་ཅིག་ཆགས་ཡ་གི་ཉེན་ཁ་ཡོད་དུས། ཨ་ནི་བརྒྱ་ཆ་75ཙམ་གྱི་འཛུལ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། ཨ་ནི་དེ་ལ་ཡ་འཛུལ་ཞུགས་ཡོང་པ་ཅིག་ལ་ཡ་ཨ་ནི་ད་ག་ནང་བཞིན་ མི་མང་གི་མཉམ་ཞུགས་འདི་ཡོང་དགོས་ཀྱི་ཡོད་རེད། ཉེ་འདབས་མེད་པ་ཅིག་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཕ་གིར་བཞུགས་མཁན་གྱི་བཙན་བྱོལ་མི་འབོར་ཚོ་གིས་མི་མང་ཚོ་གིས་རྒྱ་གར་ནང་ལ་ཡ་ཐོ་བརྒྱབ་འདུག་མི་འདུག་གཟིགས་རོགས་གནང་། རྒྱ་གར་ནང་ལ་ཡོད་པ་ཚོ་ལ་ཡ་ཨ་ནི་ཕ་གིར་ཕྱི་རྒྱལ་ལ་ཕེབས་ཚར་བ་ཡིན་ན་དུས་རིང་པོ་ཅིག་ནས་ཕེབས་ཚར་བ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ཐོ་མ་རྒྱག་རོགས་བྱས་ཟེར་ཞུས་ཡོད། ད་ག་ནང་བཞིན་ཨ་ནི་ཕ་གིར་ཡོད་པ་དེ་གིས་ཕ་གིར་འཛུལ་ཞུགས་གནང་ཡ་གལ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོ་ཁྲིམས་དང་སྒྲིག་གཞི་རྒྱལ་ཁབ་བྱས་བྱས་ཨ་ནི་རྒྱལ་ཁབ་གཞན་དག་ནང་བཞིན་ག་རེ་ཟེར་དགོས་རེད། མི་འབོར་ཞིབ་བཤེར་འདི་མི་མང་ལ་ཡ་མར་ལག་བསྟར་བྱས་ལ་ཡ་ཁྲིམས་སྒྲིག་གི་ཆ་རྐྱེན་དེ་མེད་དུས་ཨ་ནི་ད་འདི་དང་བླངས་ཀྱི་ངོ་བོ་རང་ལ་ཡ་ཨ་ནི་འབོད་སྐུལ་གནང་དགོས་ཀྱི་ཡོད། ཨ་ནི་ཚང་མས་ཀྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་དམིགས་ཡུལ་དེ་འགྲུབ་པའི་ཆེད་དུ་ཚང་མས་ཀྱི་མཉམ་ཞུགས་མ་གནང་པ་ཡིན་ན་ཨ་ནི་གྲངས་ཀ་གཅིག་གཉིས་རག་བྱས་ཐོར་བུ་ཐོར་བུ་རག་བྱས་ཨ་ནི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ལྷག་པར་དུ་རྒྱལ་ཁབ་དང་ས་གནས་དང་ས་ཁུལ་མི་འདྲ་བ་སོང་ཙང་དེ་ལ་ཡ་སོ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 ་གི་དེ་ལ་ཡ་ཨ་ནི་དེ་ལ་མཉམ་ཞུགས་གནང་དགོས་གས། དང་བླངས་ངོས་ནས་མཉམ་ཞུགས་གནང་རོགས་གནང་། ཨ་ནི་དེའི་དང་བླངས་ཀྱི་ངོས་ནས་གནས་ཚུལ་འདི་ཨ་ནི་དེ་རྒྱང་དགོས་རེད་ཞེས་ང་ཚོ་དེ་ཞུ་གི་ཡོད། དེ་ནས་གསུམ་པ་འདི་ད་མང་ཆེ་ད་ཕྱི་ལོགས་ཀྱི་གནས་ཚུལ་འདི་རྒྱང་པའི་སྐབས་ལ་ཡ་གསུམ་པ་འདི་གཟིགས་པ་ཡིན་ན། ད་གནས་ཚུལ་འདི་ག་རེ་བྱེད་ཀྱི་རེད། སུས་བེད་སྤྱོད་བཏང་གི་རེད། གནས་ཚུལ་འདི་ངའི་གི་གནས་ཚུལ་མང་པོ་ཅིག་ཕུལ་བ་འདི་ཨ་ནི་ག་རེ་ཟེར་དགོས་རེད། མི་གསུམ་པ་ད་ག་ནང་བཞིན་ཚོགས་པ་གསུམ་པ་ཅིག་ལ་ཡ་ཕར་གྱར་གྱི་རེད། འཁྱེར་འགྲོ་གི་མ་རེད་པས་ཟེར་གནས་ཚུལ་དེ་འདྲ་ཡིན་སྐོར་རྩ་བ་ཉིད་ནས་ཐུགས་ཁྲལ་གནང་མི་དགོས་ཡོད་ཞུ་གི་ཡིན། རྒྱ་གར་ནང་ལ་ཡ་མི་འབོར་ཞིབ་བཤེར་གྱི་གྲངས་མཛོད་ཅིག་བཟོས་ཚར་བ་རེད། ཨ་ནི་གྲངས་མཛོད་དེ་ལ་ཡ་ཁྲིམས་སྒྲིག་ཆ་ཚང་མི་གཅིག་གཉིས་མ་གཏོགས་དེ་ནང་ལོགས་གྲངས་མཛོད་ཆ་ཚང་ལ་ཡ་སྔོག་མ་ཐུབ་ཡ། ད་ག་ནང་བཞིན་གྲངས་མཛོད་འདི་གི་འཕྲུལ་ཆས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དེང་དུས་ཀྱི་འཕྲུལ་ཆས་ཀྱི་སྲུང་སྐྱོབ་དེ་ཚོ་ཉེན་སྲུང་དེ་ཚོ་བལྟས་པ་ཡིན་ན་ཨ་ནི་ད་ཉེན་སྲུང་འདི་ཨ་ནི་ད་ཚད་མཐོན་པོའི་ངང་ནས་བཟོས་བྱས་འདི་ཡིན། ཨ་ནི་དེ་གྲངས་ཀ་འདི་རྩ་བ་ཉིད་ནས་མི་གསུམ་པ་ཅིག་ལ་ཡ་ང་ཚོས་ཕར་ཕུལ་ཡས་ཀྱི་མེད་པའི་ཁྲིམས་སྒྲིག་སྒྲིག་གཞི་བཟོས་ཡོད་དུས་འདིའི་ཐོག་ལ་ཡ་ཐུགས་ཁྲལ་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་བཞི་པ་དེ་ནང་ལོགས་ནས་ད་གནས་ཚུལ་མང་པོ་ཅིག་གི་ནང་ལ་ཡ་ད་ཨ་ནི་ངས་སོ་སོ་གི་ད་དཔལ་འབྱོར་གྱི་ཆ་བཞག་གི་ཡིན་ན། ག་རེ་ཟེར་དགོས་རེད། ཡོང་འབབ་ག་ཚོད་རེད་ཟེར་ཡ་དང་། ལས་ཀ་ཡོད་མེད་ཟེར་ཡ། ད་འདི་ཚོ་གནས་ཚུལ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་རྒྱལ་ཁབ་ཁྱེད་རང་ཚོ་ཕ་གིའི་མི་འབོར་ཞིབ་བཤེར་གནང་མཁན་གྱི་རྒྱལ་ཁབ་ཚང་མ་ནང་ལོགས་ལ་གཟིགས་པ་ཡིན་ན་གནས་ཚུལ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་གནས་ཚུལ་འདི་ཆ་ལག་ཚང་བ་མེད་པ་ཡིན་ན་ཨ་ནི་ང་ཚོ་ཡང་ལས་འགུལ་ཁྱོན་ནས་སྤེལ་ཐུབ་ཡ་མི་འདུག་སྤྱིར་བཏང་སོ་སོའི་ཡོང་འབབ་ཟེར་ཡ་དེ་སོ་སོ་ད་འདི་ཆ་ཚང་དེའི་ནང་ལ་སྐྱོན་མ་སྐྱོན་ཟེར་ཡ་དེ་འདོད་མོས་རེད་དེ། ཡིན་ནའི་ཡོང་འབབ་ཀྱི་ཨ་ནི་གཞི་རིམ་གྱི་གྲངས་ཀ་དེ་ཆེན་པོ་ཅིག་མར་བཞག་བྱས་ཨ་ནི་ལྷན་རྒྱས་ཚོ་ལ་ཡ་དེ་ནང་ཕུལ་ཡོད། ད་ག་ནང་བཞིན་གནས་ཚུལ་སྒེར་གྱི་གནས་ཚུལ་ཁ་ཤས་ཅིག་ཡོད་རེད། འདི་ཚོ་གྲས་གནས་ཚུལ་ཏོག་ཙམ་མ་གནང་པ་ཡིན་ན་ཨ་ནི་ང་ཚོ་དེ་ལ་ཡ་འཆར་གཞི་བཟོས་པའི་སྐབས་ལ་ཡ་དཀའ་ངལ་འཕྲད་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་ནས་འགེངས་ཤོག་འདི་ག་འདྲས་བཀང་དགོས་རེད་ཞེས་འདི་ད་ལྟ་ང་ཚོ་མར་འགེངས་ཤོག་ཡོང་པའི་སྐབས་ལ་ཡ་འགྲེལ་བཤད་ཞུ་ཡ་ཡིན། སྤྱིར་བཏང་འགེངས་ཤོག་གཉིས་མི་ཞུ་ཡོད་མ་རེད། འགེངས་ཤོག་གཅིག་ནང་མི་གཅིག་གི་ནང་ལ་འགེངས་ཤོག་གཅིག་ཡོད་རེད། འགེངས་ཤོག་འདི་ནང་མི་གི་འགེངས་ཤོག་འདི་ཨ་ནི་ནང་གི་ད་དོ་ཆོད་པའི་ང་ཚོ་ད་ཅི་ང་ཚོ་བོད་མི་སྤྱི་ཚོགས་ནང་ལ་ཡ་ནང་གི་པ་ཆེན་ཟེར་ཡ་དེ་དབྱིན་ཇི་ནང་ལ་head of the household ཟེར་ཡ་འདི་ཡིན་གཅིག་མིན་གཅིག་ཁོ་རང་གི་གནས་ཚུལ་ཤེས་མཁན་ཅིག་ཡིན་གཅིག་མིན་གཅིག་གནས་ཚུལ་འདི་རྒྱང་དགོས་ཀྱི་ཡོད་རེད། འགེངས་ཤོག་གཅིག་རྒྱང་། Head of the household ཟེར་ནང་མི་གི་ནང་གི་དོ་ཆོད་མི་འདི་གིས་སོ་སོའི་གི་འགེངས་ཤོག་འདི་ནང་མི་འགེངས་ཤོག་འདི་རྒྱང་བ་གཅིག་ལ་ཡ་སོ་སོ་རང་གི་ཡ་འགེངས་ཤོག་ཅིག་རྒྱག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སོ་སོ་ནང་མི་ཡོད་པའི་འགེངས་ཤོག་འདི་རེ་རེ་བཞིན་དུ་མར་བཀང་དགོས་ཀྱི་ཡོད་རེད། འདི་ཅིག་མར་ཞུ་ཡ་ཡིན། དེ་ནས་འགེངས་ཤོག་བཀང་པའི་སྐབས་ལ་ཡ་གནས་ཚུལ་ཅིག་ད་ལྟ་ང་ཚོ་འདི་ནས་མར་འཕྲོས་ཡོང་གི་རེད་བསམ་གི། ད་འདིའི་སྐབས་ལ་ཡ་ད་གལ་ཆེ་ཤོས་ཅིག་ངས་མི་འབོར་ཞིབ་བཤེར་གྱི་གྲངས་ཀ་དང་འདི་ནང་གི་གནས་ཚུལ་བསྡུ་ཡ་ལས་མི་འབོར་ཞིབ་བཤེར་གྱི་ཨ་ནི་ད་ལུང་པ་སོ་སོའི་ནང་ལོགས་ལ་ཡ་འཆར་གཞི་བཏིང་ཡ་དེ་ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འཆར་གཞི་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ཨ་རི་ལྟ་བུ་ཆ་བཞག་གི་ཡིན་ན་ཨ་ནི་ཤར་དང་ནུབ་བར་ལ་ཡ་དུས་ཚོད་ཁྱད་པར་ཞེ་དྲག་ཡོད་པ། ཨ་ནི་ད་ག་ནང་བཞིན་འདིའི་ནང་ལོགས་ཡུལ་ལུང་རེ་རེ་གི་རྒྱལ་སའི་ནང་ལོགས་ལ་ཡ་མི་མང་པོ་ཡོད་པ། བྱས་ཙང་འདི་ནང་ལོགས་ནས་དང་པོ་ཨ་ནི་ས་བཀྲ་འདྲ་བོ་ཅིག་མར་བྲིས་བྱས་ད་ག་པར་ག་རེ་ཡོད་རེད། བོད་པ་ཚོ་ག་པར་གནས་བསྡད་ཡོད་རེད། ཨ་ནི་འདི་གནས་བསྡད་ས་དེ་གི་ས་ཁུལ་དེ་ཡིན་གཅིག་མིན་གཅིག་ཆ་ཚང་ཅིག་ཐོ་གཞུང་ཅིག་མར་བྲིས། ཨ་ནི་མི་གཅིག་ཅིག་ལ་ཡ་ཨ་ནི་ས་ཁུལ་རེ་རེ་ལ་ཡ་མི་གཅིག་ནང་ལོགས་ནས་ད་ཁྱེད་རང་གི་ས་ཁུལ་འདི་འདི་འདི་གནང་དགོས་ཀྱི་ཡོད་ཟེར་བྱས་ཐོ་གཞུང་ཅིག་རིམ་པས་བྱས་ནས་མར་བྲིས་བྱས་ཨ་ནི་མ་ལུས་པ་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གི་ཆ་བགོས་འདི་ཨ་ནི་འགན་འཁུར་འདི་གནང་དགོས་རེད་ཟེར་ཞུ་ཡ་ཡིན། ཨ་ནི་འགན་འཁུར་གཞན་དག་ཁག་ཕྱི་དྲིལ་ལས་ཁུངས་ཀྱི་འགན་འཁུར་ཡོད་རེད། ཨ་ནི་ང་ཚོ་དེ་ཆ་བགོས་ཀྱི་འགན་འཁུར་ཡོད། འདི་ཞིབ་ཕྲ་དེ་ཁྱེད་རང་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ད་མི་འབོར་ཞིབ་དཔྱད་མཐའ་མ་དེ་ལ་ཡ་འདི་ལོ་གཅིག་གི་ལས་རིམ་ཅིག་རེད། ལོ་གཅིག་གི་ལས་རིམ་ཡིན་དུས་འདིའི་ནང་ལོགས་ནས་ སྤྱི་བཏང་ས་གནས་ཁག་ལ་ད་ང་ཚོ་ལས་རིམ་འདི་འགོ་བཙུགས་ཚར་དུས་ས་གནས་ཁག་ལ་ཡ་ཟླ་བ་5་ཡོད། སྤྱི་ཟླ་ཨ་ནི་ག་རེ་ཟ་10་པའི་ནས་འགོ་བཙུགས་བྱས་ཟླ་བ་5་ཡོད། ཨ་ནི་སྤྱི་ཟླ་3་པའི་གི་ཟླ་མཇུག་ལ་ཡ་ཚར་དགོས་ཀྱི་ཡོད་རེད། ཟླ་བ་5་ནང་ལ་ད་ཧ་ལམ་མ་ཚར་ཡ་གི་དེ་ཡོད་མ་རེད། ཨ་ནི་སྔོན་མ་ཡིན་ན་ང་ཚོ་ཉིན་བརྒྱ་དུས་གཅིག་བྱས་ནས་བྱེད་སྲོལ་ཡོད་རེད། ད་རེས་དེ་ལ་ཡ་ལྷག་པར་དུ་ལྷན་རྒྱས་ཚོ་གི་གནས་སྟངས་ལ་བལྟས་བྱས་ཨ་ནི་ང་ཚོ་ཞག་མ་བདུན་ཟླ་བ་5་ཅིག་བཞག་ཡོད་ཅེས་ཞུ་ཡ་ཡིན། འགེངས་ཤོག་གཉིས་ཡོད། འགེངས་ཤོག་ནང་མི་གཅིག་ནང་ལ་འགེངས་ཤོག་ད་མི་རེ་རེ་ལ་འགེངས་ཤོག་རེ་རྒྱག་དགོས་ཡོད་རེད། ཨ་ནི་ཁྱིམ་ཚང་རེ་རེ་ལ་ཡ་ཁྱིམ་ཚང་གི་འགེངས་ཤོག་ཟེར་གཅིག་རེད། ཁྱིམ་ཚང་གི་འགེངས་ཤོག་དེ་ལྷན་རྒྱས་ཚོ་གཟིགས་པ་ཡིན་ན་འདི་ནང་ལ་ཡོད། དྲི་བ་11་ཙམ་ཞིག་ཡོད་མ་རེད། དྲི་བ་11་ནང་ལ་ཐོག་མ་དེ་ནི་ཁྱིམ་ཚང་འདི་གི་ནང་མི་དོ་ཆེ་བའི་གི་མིང་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཕོ་མོའི་གི་དབྱེ་བ། ཨ་ནི་དེང་སང་ཕོ་མོ་ཨ་ནི་དབྱེ་བ་གསུམ་པ་དེ་ཡོད་རེད་ཟེར་དེ། TG ཊེ་རན་སི་ཇེན་ཌར་ཟེར་དེ་རེད། འདི་ནང་ལོགས་ག་རེ་ཡིན་ན་གསུང་རོགས་གནང་། ད་ད་ལྟ་གནས་ཚུལ་དྲི་བ་མང་པོ་ཅིག་ཨ་ནི་དེབ་ལྗང་ཁུ་ཡོད་རེད་ཡོད་མ་རེད་ཟེར་དེ་ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། ཡིན་ནའི་དེབ་ལྗང་ཁུ་མེད་ནས་ཨ་ནི་ད་ང་ཚོའི་དཔྱ་ཁྲལ་གྱི་ལག་དེབ་མེད་པའི་རྐྱེན་གྱིས་ཨ་ནི་མི་འབོར་ཞིབ་བཤེར་ལ་ཡ་འཛུལ་ཆོག་གི་མ་རེད་ཟེར་འདི་རྩ་བ་ཉིད་ནས་མ་རེད། དཔྱ་ཁྲལ་ལག་དེབ་མེད་པ་ཡིན་ནའི་མི་འབོར་ཞིབ་བཤེར་ནང་ལ་ཡ་འཛུལ་ཆོག་གི་ཡོད་རེད། སྤྱིར་བཏང་དཔྱ་ཁྲལ་ལག་ཁྱེར་འདི་གལ་ཆེན་པོ་ཅིག་ཡིན་པ་ཅིག་ལ་ཡ། ཡིན་ནའི་མི་འབོར་ཞིབ་བཤེར་ནང་དཔྱ་ཁྲལ་ལག་ཁྱེར་མི་འདུག་ཟེར་འདི་ནང་འཛུལ་ཞུགས་མ་གནང་པ་འདི་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་། ཡིན་གཅིག་མིན་གཅིག་རྩ་ཡོད་བྱས་ཡོད་པ་ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། འདི་གི་གནས་ཚུལ་འདི་རྒྱང་ཡ་རེད། ནང་མི་གཅིག་ནང་ལོགས་ནས་ཨ་ནི་མི་ཚང་10་ཡོད་པ་ཡིན་ན་འདི་བར་དུ་འདི་ཡོད་རེད་ཟེར་ཞུ་ཡ་ཡིན། 10་ལྷག་ཡོད་པ་ཡིན་ན་གྲངས་ཀ་འདི་ཨ་ནི་འདི་ཟུར་ནང་ལ་ཡིན་གཅིག་མིན་གཅིག་སྨྱུ་གུ་གཅིག་བྲིས་བཞག་རོགས་གནང་། ད་འདི་ཚོ་གྲས་གནས་ཚུལ་ཕལ་ཆེར་གསལ་པོ་རེ་ཞིག་འདུག་ངས་འདི་ནང་ལ་རེ་རེ་བཞིན་ཕར་འགྲོ་གི་མེད། ཨ་ནི་དེ་ནས་པར་ཆས་ཀྱི་ད་པཱ་ལགས་འདི་གི་ཡིན་ན་ཨ་མ་ལགས་འདི་གི་ཡིན་ནའི་འདི་གི་ད་ག་རེ་རྒྱང་དགོས་པ་ཞུས་པ་ཡིན་ན། ད་ཁྱིམ་ཚང་འདི་གི་ནང་མི་ཆ་ཚང་ཞིག་ཡོད་པ། ཨ་ནི་འདི་གི་ཨ་ནི་ཁྱིམ་ཚང་པཱ་ལགས་ཡིན་ན་ཨ་མ་ལགས་འདི་གི་གཙོ་བོ་འདི་ལ་ཡ་ཨ་ནི་ཁོ་རང་ཚོ་འབྲེལ་བ་ག་རེ་ཡོད་རེད། འདི་མ་ཅིག་མ་བྲིས་ཡ་རེད། ཨ་ནི་དེ་དགུ་པ་འདི་ལ་ཡ། ད་ཁྱིམ་ཚང་པཱ་ལགས་འདི་གི་ནང་མི་འདི་ནང་ལོགས་ད་ལོ་གཅིག་ལ་ཡ་འགྲོ་སོང་ཚོད་དཔག་གི་འགྲོ་སོང་ག་ཚོད་ཅིག་འགྲོ་གི་ཡོད་རེད། འདི་ཨ་རི་གི་ཌོ་ལར་ནང་རེད། ཡིན་དུས་ཚོད་དཔག་གི་འགྲོ་སོང་ག་པར་འགྲོ་གི་ཡོད་ནའི་འདི་གི་རོབ་རྩིས་ཤིག་གནང་བྱས་ཨ་ནི་དེ་ལ་ཡ་རྟགས་ཤིག་སྐྱོན་རོགས་གནང་ཞུ་ཡ་ཡིན། ད་དེ་ནས་དྲི་བ་10་དང་11་འདི་ད་ལྷག་པར་དུ་ད་རེས་གལ་ཆེན་པོ་ཞེ་དྲག་ཡིན། དྲི་བ་10་པ་འདི་ནང་ལ་ཡ་ག་རེ་རེད་ལབ་ཡིན་ན། དྲི་བ་10་པ་འདི་ནང་ལ་ཡ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་མི་འབོར་ཞིབ་བཤེར་བྱེད་ཡ་གི་གཙོ་བོ་གཅིག་ད་བོད་མི་གཅིག་སྤྱིར་བཏང་ཕྱི་ལོགས་ལ་ཡ་བསྡད་མཁན་འདི་མང་རུ་ཕྱིན་ཁ་ཐོར་ཕྱིན་དུས་ཙམ་པ་ད་དཔེར་ན་ཨ་ནི་ད་བཙན་བྱོལ་སྒྲིག་འཛུགས་ཀྱི་ད་ད་ལྟ་བར་དུ་ང་ཚོ་སྲིད་བྱུས་ཡིན་ན་རེད། འཆར་གཞི་ཡིན་ན་རེད། མང་ཆེ་ད་རྒྱ་བལ་འབྲུག་གསུམ་ནང་ལ་བཙན་བྱོལ་ནང་ལ་ཡོད་པའི་བོད་མི་གཅིག་པུ་ཞིག་མ་གཏོགས་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད། ད་མི་འབོར་ཕར་ཕྱི་ལོགས་ལ་ཕར་སྤོ་ཤུགས་ཤུགས་ཆེན་པོ་ཕྱིན་པའི་སྐབས་ལ་ཡ་ད་ལས་འཆར་མང་པོ་ཞེ་པོ་ཅིག་ཕྱི་ལོགས་ལ་སྒྲིག་དགོས་པ་ཆགས་དུས་ཨ་ནི་དྲི་བ་དང་པོ་དེ་ལ་ཡ་ཨ་ནི་ལྷན་རྒྱས་ཚོ་ཨ་ནི་དེ་ནང་མི་སོ་སོ་གི་ཨ་ནི་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ང་ཚོས་ཁྱེད་རང་ཚོ་ལ་ཡ་ལས་གཞི་གནང་དགོས་ཡ་དེ་ག་རེ་ག་རེ་ཡོད་རེད། འདི་ནང་ནས་གལ་ཆེ་ཆུང་ཆེ་ཤོས་གསུམ་དེ་དང་པོ་གཉིས་པ་གསུམ་པ་ཟེར་བྱས་ནས་བྲིས་རོགས་གནང་། ཨ་ནི་འདི་ཡ་ལས་གཞི་དེ་གང་གང་གསལ་གསལ་ཅིག་བྱུང་པ་ཡིན་ན་ཨ་ནི་ང་ཚོ་འཆར་གཞི་བཟོ་ཡ་ལ་ཕན་ཐོགས་འདུག་གཉིས་པ་དེ་ལ་ཡ་དྲི་བ་འདི་དང་པོ་དང་གཉིས་པ་འདི་རྩ་བ་ཉིད་ནས་ནོར་མ་གནང་རོགས་གནང་། དང་པོ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ལྟ་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་ཀྱི་ངོས་ནས་ག་རེ་གནང་དགོས་ཀྱི་རེད་ཟེར་ཡ་འདི་རེད། དྲི་བ་གཉིས་པ་འདི་ས་གནས་རང་ལ་ཡ། ས་གནས་ཡིན་ན་དཔེར་ན་ཨ་རི་ལྟ་བུ་ཡིན་ན་ནིའུ་ཡོག་ཡོད་པ་ཡིན་ན་ནིའུ་ཡོག་སི་ཊི་ནང་རྒྱལ་ས་ནང་བཞུགས་བསྡད་མཁན་མི་གཅིག་གིས་ཨ་ནི་ཁྱེད་རང་ཚོ་ཕ་གིའི་ནང་ལ་ཡ་ག་རེ་ག་རེ་གནང་དགོས་ཀྱི་འདུག་ཟེར་ཡ་འདི་ལྷན་རྒྱས་ཚོ་རང་གི་ཕ་གིའི་རང་ལ་གནང་དགོས་ཡ་གི་ཅིག་རེད། འདི་ལ་ག་རེ་ག་རེ་གནང་དགོས་ཀྱི་འདུག་འདི་ནང་ལ་གལ་ཆེན་པོ་གསུམ་ག་རེ་འདུག་ཟེར་གྱི་ཕ་གིའི་རང་སོ་སོའི་ནུས་པ་དང་ཨ་ནི་ད་ག་ནང་བཞིན་ཕ་གི་ལ་ཡ་ཡོན་ཏན་དང་མཐུན་རྐྱེན་དང་ག་རེ་ཡོད་པའི་འདི་གི་གནང་ཐུབ་མི་འདུག་ཟེར་གནས་ཚུལ་འདི་རེད། ཨ་ནི་དེ་ནས་གལ་ཆེ་ཤོས་འདི་ནང་ནས་ད་གནས་ཚུལ་འདི། མི་འབོར་ཞིབ་བཤེར་གྱི་གནས་ཚུལ་འདི་གང་ག་རེ་ཟེར་དགོས་རེད། གསལ་པོ་ཡོད་པ། བདེན་པ་ཡོད་པ། གནས་ཚུལ་ཡོད་པ་ཅིག་ཏག་ཏག་ཡོད་པ་ཞིག་དགོས་ཀྱི་རེད། གནས་ཚུལ་འདི་ཡང་ཞེ་པོ་ཅིག་ད་དངོས་ཡོད་གནས་ཚུལ་དང་བྲལ་བ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་འདི་གཟིགས་ཡ་ཆེད་དུ་གནས་ཚུལ་ལེན་མཁན་སུ་ཡིན་པ་ཡིན་ནའི་ཁ་པར་ཐོག་ནས་ལེན་ན་འགྲིག་གི་ཡོད། ཨ་ནི་དེ་ནས་ད་དེང་དུས་ཀྱི་འཕྲུལ་ཆས་ག་རེ་ཐོག་ནས་ལེན་ན་འགྲིག་གི་ཡོད། དེ་ཡིན་ནའི་གནས་ཚུལ་འདི་འཁོད་པ་འདི་གསལ་པོ་ཞེ་པོ་ཡོང་ཡ་གི་ཆེད་དུ་ཨ་ནི་སོ་སོའི་མིང་དང་ཨ་ནི་མཚན་རྟགས་སྐྱོན་ཡ་དེ་ཡིན། ཨ་ནི་མཚན་རྟགས་འདི་སླེབས་པ་ཡིན། མཚན་རྟགས་འདི་སླེབས་པ་སོང་ཙང་ཨ་ནི་ལས་ཁུངས་སོ་སོ་ལ་ཡོང་དགོས་ཡ་རེད། ཨ་ནི་ག་རེ་ཟེར་དགོས་རེད། ལས་ཁུངས་ཁག་ནང་ལ་ཕེབས་པ་དང་ལས་ཁུངས་ཀྱི་ད་དོན་གཅོད་ལྕོགས་པ་ན་ལྕོགས་པ་རེད། དོན་གཅོད་མ་ལྕོགས་པ་ཡིན་ན་ས་གནས་ཆེན་པོ་འདི་ཚོ་ནང་ལོགས་ལ་ཨ་ནི་ལས་བྱེད་ཅིག་ཡིན་གཅིག་མིན་གཅིག་འདི་ནང་ལ་ཆེད་མངགས་དེ་བཞག་བྱས་ད་ལྟ་གནས་ཚུལ་འདི་ནང་ལ་ཡ་ཐོག་མ་དེ་ལ་གནས་ཚུལ་ཆ་ལག་ཚང་པ་འདུག་མི་འདུག་མེད་ན་ཁ་སྐོང་གནང་ཡ། ཆ་ལག་ཚང་པ་ནང་ལོགས་ཡ་ཁྱོན་ནས་མ་བདེན་པ་དང་འདི་འདྲའི་ཡང་གནས་ཚུལ་ ཐལ་ཆ་ཕྱིན་པ་ཆེན་པོ་དེ་འདྲ་འདུག་མི་འདུག་འདི་ཅིག་གཟིགས་ཡ་རེད། འདི་ཡོད་འདི་མི་འདུག་ན་ཨ་ནི་མི་འདུག་ཟེར་བྱས་ཨ་ནི་མཚན་རྟགས་སྐྱོན་ཡ་འདི་ཡིན། འདི་ང་ཚོའི་ནང་མི་གཅིག་གི་ཁྱིམ་ཚང་གི་འགེངས་ཤོག་ཟེར་ཡ་འདི་རྒྱང་སྟངས་སྐོར་རེད། ད་དེ་ནས་གཉིས་པ་འདི། ནང་མི་འདི་འགེངས་ཤོག་འདི་ལྷན་རྒྱས་ཚང་མ་ཤེས་གསལ་ལྟར་རེད། མི་ཚང་གཅིག་ལ་ཡ་དུད་ཚང་གཅིག་ལ། དུད་ཚང་གཅིག་ཟེར་ཡ་འདི་ཡིན་གཅིག་མིན་གཅིག་འདི་མ་རེད། ག་རེ་ཟེར། ཁང་པ་གཅིག་ནང་བཞུགས་བསྡད་མཁན་མ་རེད། ད་སྐྱིད་སྡུག་གཅིག་ཡིན་པ། ཐབ་ཚང་གཅིག་དང་སྐྱིད་སྡུག་གཅིག་ཡིན་པའི་གི་ནང་མི་གཅིག་ཁ་འཐོར་ནས་གནས་ཡོད་པ་ཡིན་ནའི་དེ་ལ་ཡ་དུད་ཚང་གཅིག་ཞེས་གོ་གི་ཡོད་རེད། འདི་གོ་དུས་དུད་ཚང་གཅིག་ལ་ཡ་འགེངས་ཤོག་གཅིག་ད་དུད་ཚང་གཅིག་ནང་ལ་ཡ་ནང་མི་ལྔ་ཡོད་པ་ཆ་བཞག་གི་ཡིན་ན། དེ་ལ་ཡ་ནང་མི་རེ་རེ་གི་ཡང་འགེངས་ཤོག་རེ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 ་སྐྱོན་དགོས་ཀྱི་ཡོད་རེད། ཨ་ནི་དེ་ནང་ནས་ཕྲུ་གུ་ཆུང་ཆུང་དང་ཡང་མི་རྒན་པ་དེ་འདྲ་ཡིན་ན་དེ་ནང་ལ་ཡ་གནས་ཚུལ་མི་འདུག་ན་སྟོང་པ་བཞག་བཞག་རོགས་གནང་། དེ་མིན་གནས་ཚུལ་ཚང་མ་རྒྱང་དགོས་ཀྱི་ཡོད། ཨ་ནི་ཐོག་མ་དེ་མི་ཚང་རེ་རེ་ལ་ཡ་འགེངས་ཤོག་འདི་ག་ཚོད་དགོས་ཀྱི་ཡོད་ནའི་ཨ་ནི་དེ་ནས་དཔར་སློག་གནང་རོགས་གནང་། དཔར་སློག་གནང་རྗེས་ཨ་ནི་དེར་འགེངས་ཤོག་དེ་རྒྱང་དགོས་རེད་ཞུ་ཡ་ཡིན། ད་འདི་ནང་ལ་ཡ་དམིགས་བསལ་ཞུ་དགོས་གལ་མི་འདུག་ཕལ་ཆེར་འདི་སྐོར་རེད། དེ་ནས་ད་ལྟ་ང་ཚོ་གནས་ཚུལ་ཞུ་ཡ་འདི་ད་ཡོང་འབབ་སྐོར་རེད། ད་ཡོང་འབབ་སྐོར་གྱི་གནས་ཚུལ་དེ་མ་ཤེས་པ་ཡིན་ན། ད་དཔལ་འབྱོར་དང་འབྲེལ་བའི་གི་ལས་འཆར་སྤེལ་ཡ་ལ་ཡ་ད་ང་ཚོ་ལས་འཆར་མང་པོ་ཞིག་ད་ལྟ་སྤེལ་དང་སྤེལ་བཞིན་པ་རེད། དངུལ་ཁང་གི་ལས་འཆར་ཞིག་སྤེལ་བཞིན་པ་རེད། བྱས་ཙང་ང་ཚོ་བོད་མི་གི་སྒྲིག་འཛུགས་ཙམ་མ་ཡིན། ཨ་ནི་བོད་མི་གི་གནས་སྟངས་འདི་རྒྱལ་སྤྱིའི་ནང་ལ་ཡ་ཚགས་ཚུད་ཡག་པོ་ཡོང་ཡ་ལ་ཡ་དཔལ་འབྱོར་གྱི་ཐོག་ལ་ང་ཚོ་ད་ཕྱག་ལས་མང་པོ་ཅིག་གནང་དགོས་ཡ་དེ་གསལ་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་དཔལ་འབྱོར་སྐོར་ལ་ཡ་དེ་ཡོང་འབབ་སྐོར་ལ་ཡོད། འདི་ཡིན་གཅིག་མིན་གཅིག་འདི་ནང་ལ་ཡ་གཟིགས་བྱས་དེ་རྒྱང་རོགས་གནང་ཞུ་ཡ་ཡིན། རྗེས་མ་འདི་གཉིས་པ་འདི་འཕྲོད་བསྟེན་སྐོར་རེད། དེ་ནས་སྐད་ཡིག་སྐོར་རེད། སྐད་ཡིག་སྐོར་རེད། ད་ག་ནང་བཞིན་སློབ་སྦྱོང་དང་འདི་ཡིན། ད་གལ་སྲིད་ད་འདི་ནང་ལོགས་ནས་དྲི་བ་11ནང་ལ་ཅིག་གཟིགས་རོགས་གནང་། དྲི་བ་11ནང་ལ་ཅིག་བྱས་ན་ལྷན་རྒྱས་ཚོས་འདི་ག་རེ་གཟིགས་ཡོད་རེད་ཟེར་འདི་རེད། ད་འདི་ནང་ལས་དྲི་བ་11ནང་ལ་ཕྱག་ལས་གཙོ་བོ་གནང་བསྡད་མཁན། main workers ངས་ཕྱག་ལས་གཙོ་བོ་གནང་བསྡད་མཁན། ཨ་ནི་ཕྱག་ལས་ཟུར་གྱི་གནང་བསྡད marginal workers ཟེར་ཡ་ཅིག་ཨ་ནི་non workers ནི་ཕྱག་ལས་རྩ་བ་ཉིད་ནས་མེད་པ་ཅིག་ལ་ཡ་non workers ཟེར་ཡོད་རེད། ད་འདི་གི་དབྱེ་བ་ཕྱེ་སྟངས་འདི་ག་འདྲ་ཟེར་རེད་ཞུས་པ་ཡིན་ན། main workers ཟེར་ཡ་འདི་ལོ་གཅིག་ནང་ལོགས་ཟླ་བ་6གི་ལས་ལྷག་ལས་ཀ་ཅིག་ཡོད་པ་ཡིན་ན། ཟླ་བ་6ལྷག་གི་ལས་ཀ་ཡོད་པ། ཨ་ནི་དེ་ལ་ཡ་ཡོང་འབབ་ཅིག་ཡོད་པ་ཡིན་ན་དེ་ལ་ཡ་main worker ཆགས་བསྡད་ཀྱི་ཡོད་རེད། ཟླ་བ་6ལས་ཉུང་བ་ཡིན་ན་marginal worker ཟེར་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལས་ཀ་ཁྱོན་ནས་མེད་པ་ཡིན་ན། མི་རྒན་གོག་ཡིན་ནའི་non workers ལས་ཀ་ཅི་ཡང་མེད་པ་ཡིན་ནའི་དེ་བཙུགས་དགོས་རེད། སྤུ་གུ་ཡིན་ནའི་ལས་ཀ་ཁྱོན་ནས་མེད་དུས་ཙམ་པ་non workers བྱས། ཨ་ནི་ཟླ་བ་6གི་ལས་ཀ་ཡོད་མེད་ལ་ཡ་གཟིགས་བྱས་མར་རྒྱང་དགོས་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་ལས་ཀ་ག་རེ་གནང་དགོས་ཀྱི་ཡོད་ནའི་དེ་སྐྱོན་རོགས་གནང་། ཨ་ནི་ད་གནས་ཚུལ་ད་ལྟ་དྲི་བ་མང་པོ་བྱུང་ཡ་ལ་ལས་ཀ་མང་པོ་ཅིག་ཡོད་པ་ཅིག་དེ་ན་ཚུད་མི་འདུག་ཟེར་ཡ་དེ་ཚུད། གལ་སྲིད་ཚུད་མེད་པ་ཡིན་ན། ཨ་ནི་དཔེར་ན་དེ་if others ཚུད་མེད་པ་ཡིན་ན་དེ་ལ་ཡིན་གཅིག་མིན་གཅིག་བར་སྟོང་ཅིག་ཡོད། འདི་ནང་ལ་ཡ་བྲིས་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་འདུག་སེ་ཡར་གཟིགས་པ་ཡིན་ནའི་ཡ་གི་ལ་ཡ་མི་མང་པོ་ཅིག་གིས་ད་རྒྱལ་ཁབ་ཀྱི་མི་སེར་གྱི་ཨ་ནི་ཁ་ཤས་ཚུད་མི་འདུག་ཟེར་མཁན་འདུག་ཨ་ནི་ཚུད་མེད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་others ནང་ལོགས་ལ་ཡ་བྲིས་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ཡིག་ཆ་མེད་པ་ཡིན་ནའི་ཡིག་ཆ་མེད་པ་རེད་ཅེས་དེ་བྲིས་རོགས་གནང་། ཨ་ནི་IC གཅིག་པུ་ཁྱེར་བྱས་བཞུགས་བསྡད་མཁན་ཡིན་ན་Tibetans བྲིས་ན་འགྲིག་གི་ཡོད། ཡང་ཁ་ཤས་green card ལ་སོགས་པའི་ལོ་མང་པོ་ཅིག་གི་ད་ཕ་གི་ལ་ཡ་བསྡད་ཡ་གི་འཆར་གཞི་ཡོད་པ་ཡིན་ནའི་མི་སེར་རག་མེད་པ་ཡིན་ན་ཨ་ནི་དེ་residential permit ཟེར་དེ་ནང་ལོགས་ལ་འདུག་སེ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་ནས་ད་འདི་དྲི་བ་འདི་གཅིག་གཅིག་མར་འཕྲོས་པ་རེད། ད་དེ་ནས་དྲི་བ་དེ་ནས་14འདི་གལ་ཆེ་ཤོས་རབ་ཅིག་རེད། དྲི་བ་14འདི་ལྷན་རྒྱས་ཚོ་གཟིགས་པ་ཡིན་ན། 14དང་15འདི་སྤྱིར་བཏང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ལས་མེད་མང་ལོས་འདུག་ད་ག་ནང་བཞིན་ལས་ཡོད་ཡིན་པ་ཡིན་ནའི་དེ་ནང་ལས་ཡོད་ལ་ཡ་under employment ཟེར་ཏེ་ལས་ཡོད་ཡིན་པ་ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། ཡོང་འབབ་ཚད་དང་ལྡན་པ་མེད་པ་ཚད་མཉམ་མེད་པ་དེ་འདྲ་ཡོད་པ་ཡིན་ན། ད་འདི་ང་ཚོ་གནས་སྟངས་འདི་གལ་ཆེན་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་14འདི་གཟབ་གཟབ་བྱས་ནས་རྒྱང་རོགས་གནང་ཞུ་ཡ་ཡིན། འདིའི་ནང་ལོགས་ལ་ཡ་གལ་ཆེ་ཤོས་ཅིག་འདི་རེད། གལ་སྲིད་ད་ལྟ་ལས་ཀ་non worker ཡིན་པ་ཡིན་ན། ཨ་ནི་ད་ལྟ་ཁྱེད་རང་ཚོ་ཕྱག་ལས་གནང་ཡ་ལ་ཡ་ཕྱག་ལས་ཅིག་འཚོལ་བསྡད་ཀྱི་ཡོད་མེད་རེད་བ། ལས་ཀ་ཅིག་འཚོལ་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་non worker ཨ་ནི་unemployment ཨ་ནི་དེ་དངོས་གནས་ལས་མེད་ཆགས་བསྡད་ཡོད་རེད། གལ་སྲིད་non worker ཡིན་པ་ཡིན་ནའི་ཕྱག་ལས་དེ་འཚོལ་གྱི་མེད་པ་ཡིན་ན། ད་དེ་ང་ཚོ་under employment བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ལས་མེད་རང་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་དེ་ཡོད་དུས་ཨ་ནི་གལ་སྲིད་ལས་མེད་ར་ཅིག་ཡིན་པ་ཡིན་ན། མར་ཇི་ནལ་ཝར་ཀར་དང་ནོན་ཝར་ཀར་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་14་དེ་གསལ་པོ་བྱས་ནས་རྒྱག་རོགས་གནང་། དེ་ལ་ཡ་ཕྱག་ལས་ག་འདྲ་ཅིག་འཚོལ་གྱི་ཡོད། ཕྱག་ལས་དང་པོ་དེ་ག་རེ། གཉིས་པ་ག་རེ། གསུམ་པ་ག་རེ། དེ་གི་གནས་སྟངས་དེ་ཤེས་པ་ཡིན་ན་ང་ཚོ་ཡང་སྤྱི་བཏང་ལས་འཆར་མང་པོ་ཅིག་བཟོ་ཡ་ལ་དཔལ་འབྱོར་དང་འབྲེལ་བའི་ལས་འཆར་མང་པོ་ཅིག་བཟོ་ཡ་ལ་ཡ་ཕན་ཐོགས་འདུག་ཨ་ནི་ད་ག་ནང་བཞིན་དེ་གི་གཤམ་འོག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་དྲི་ཤོག་ནང་མི་གི་དྲི་ཤོག་དང་པོ་ལ་ཡ་བལྟས་རྗེས་ཨ་ནི་ཚང་མས་བཀང་དགོས་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ད་འདི་ངའི་འགྲེལ་བརྗོད་གཙོ་བོ་འདི་ཡིན། ཨ་ནི་དེ་མིན་དྲི་བ་དེ་འདྲའི་ག་རེ་ཟ་ཁག་མང་པོ་ཅིག་འདུག་དེ་ལ་ཡ་དྲི་བ་ལ་ཡ་ལན་ཟེར་བྱས་ང་ཚོ་དྲི་བ་10་ལ་ཡ་ལན་ཞིག་ཕུལ་ཡོད། འདི་ནང་ལ་ཡ་གཟིགས་རོགས་གནང་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ།